ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཅེས་དང་མཉམ་དུ། དེ་ནི་སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་ཞུས་པ་ཡིན་ན། སྤྱོད་འཇུག་གི་ཤོ་ལོ་ཀ་82པ་གཟིགས་ས་ཟེར་དང་། དེ་ནི་ཕྱག་དཔེ་ཁོ་རའི་ནང་གཟིགས་པ་ཡིན་ན། ཕྱོགས་བཞི་སྐྱབས་མེད་མཐོང་ནས་ནི། དེ་ནི་ཀུན་ཏུ་ཡི་མུག་འགྱུར། གནས་འདི་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ཟེར་མཁན་པོ་དེ་ནི་མ། ང་དང་གཅིག་ན་སེམས་པ་སྐྱོ་ཅེས་ཤིག་བྱས་ནས་འཇིགས་ཤ་ཅན་གྱི་གསུངས་འདུག་ག་ལ། ཡུལ་ཅི་རང་ཞོ་མཉམ་པོ་དེ་ནི་ང་དང་སྡིག་པ་བཤགས་ཅེས་རྣམ་པར་སུན་འབྱིན་པའི་སྟོབས་པའི་ནང་ནོར་ནས། ད་དེ་ནི་སྡུག་བསྔལ་ལས་དེ་ནི་མནར་ཚུལ་ཡང་ན་སྡུག་བསྔལ་གྱི་ང་དང་སྡུག་པོ། ད་སྡུག་སྟངས་པོ་དེ་ནི་ང་དང་བསམ་སེ་དེ་ནི་སྡིག་པ་ལ་འགྱོད་བཞིན་བཤགས་པ་ཡིན་ནོ་ག་ལ། ཐོ་ག་ཟུག་ནོ་ཞོ་མཉམ་པོ་དེ་ནི་ང་དང་འདི་ལྟ་མང་པོའི་ཞུས་པའི་ནང་ནས་ཡུལ་དེ་ནི་ང་དང་རྣམ་པར་སུན་འབྱིན་པའི་དེ་ནི་སྟོབས་པའི་ནང་ནས་ཐ་མ་ཞུས་ཏེ་ནོག་དེ་ནི་རྣམ་པར་སུན་འབྱིན་པའི་སྟོབས་ནི་ཐ་མ་སོང་པ་ཡི་ང་ལ་ཅི་ཞུས་ཀྱག་ཟེར་རེ་ཙ་པིག་ཅིག་ང་དང་ཞུས་པ་ཡིན་ན། དེ་ནི་ང་དང་དང་པོ་སྤྱོད་འཇུག་གི་དེ་ནི་ཤོ་ལོ་ཀ་དེ་ནི་37པ་པོ་ནོག་པ། 37པ་ནི་དེ་ནི་ལེའུ་གཉིས་པ་དེ་ནི་ང་དང་འགོ་བཙུགས་ཟེར་ནོག་དེ་ནི་ལེའུ་གཉིས་པ་འགོ་བཙུགས་ཅེས་པོ་ཁོ་རང་ཅི་ནོག་ཟེར་ན། དེ་ནི་ལྷ་ག་བྱང་ཆུབ་ཀྱི་སེམས་ཕན་ཡོན་པོ་བཤད་ཚར་རེད། ད་བྱང་ཆུབ་ཀྱི་སེམས་པོ་ག་ཟུག་སྐྱེ་དགོས་ཟེར་ནོག་ཟེར་མཉམ་པོ། དེ་ནི་ཚོགས་རྒྱ་ཆེན་མོ་བསགས་དགོས་ཟེར་ནོག་དེ་མ་ནི་དེ་ནི་ང་དང་བྱང་ཆུབ་སེམས་སྐྱེ་མ་ནོག་དེ་ནི་ཚོགས་བསགས་ལ་ཅི་བྱོན་ཟེར་མཉམ་པོ། དེ་ནི་དང་པོ་དེ་ནི་ང་དང་ངས་ཅི་ཡ་བྱོན་ཟེར་ན་མཆོད་པ་ཕུལ་ལེ་ཟེར་རེད། དེ་ནི་ཚོགས་བསགས་བྱས་པའི་མཆོད་པ་ཕུལ། ག་ཟུག་ནོག་ཟེར་ན་ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར་མཆོད་པ་ཕུལ། དེ་ནི་མཆོད་པ་ཕུལ་ཚར་རེད། དེ་ནི་ད་ང་དང་དེ་ནི་ཅི་བྱོན་ཟེར་མཉམ་པོ་ཕྱག་འཚལ་ལེ་ཟེར་རེད། དེ་ནི་ཞིང་རྡུལ་ཀུན་གྱི་དེ་ནི་ལུས་བཏུད་པ་ཡིས་བདག་ཕྱག་འཚལ་ཟེར་རེད། དེ་ནི་ང་དང་ཕྱག་འཚལ། ད་དེ་ནི་ང་དང་ཕྱག་འཚལ་ལེ། དེ་ནི་ང་དང་ཅི་ནོག་ཞུ་མཉམ་པོ་དེ་ནི་སྐྱབས་སུ་མཆི་ཨེ་ཟེར་རེད། དེ་ནི་ཧ་ལ། ཚོགས་ལ་དེ་བཞིན་སྐྱབས་སུ་མཆི་ཟེར། དེ་ནི་ང་དང་སྐྱབས་སུ་སོང་། དེ་ནི་ང་དང་ཅི་ནོག་ཟེར་ན་དེ་སྟེང་པོ་ནས་དེ་ནི་ང་དང་ད་སྡིག་པ་བཤགས་ཨེ་ཟེར། དེ་ནི་སྡིག་པ་བཤགས་ཚར་ལ་དེ་ནི་ང་དང་གསོལ་བ་བཏབ་ས་ལ་ཐལ་མོ་སྦྱར་ཏེ་གསོལ་བ་ནི་ཟེར། དེ་ནི་སངས་རྒྱས་ཆོས་དགེ་འདུན་ལ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ལ་དེ་ནི་ང་དང་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྗེ་ཆེན་པོ་དང་ལྡན་མཁན་རྣམས་ལ་དེ་ནི་ང་དང་སྡིག་པ་བཤགས་བྱས་པའི་གསོལ་བ་བཏབ། དེ་སྟེང་ནི་དེ་ནི་སྡིག་པ་སྤྱི་བཏང་ནས་དེ་ནི་ང་དང་སྡིག་པ་བཤགས་བྱས་པོ་ཞུས། ཧ་ལ་ཐོག་མ་མེད་པ་ནས་འཁོར་བ་ནས་ཚེ་རབས་འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་པ་སྡིག་པ་ཙམ་ཞིག་ནི་ལྟོ་བཤགས། དེ་སྟེང་པོ་ནས་དེ་ནི་ང་དང་ཅི་ཞུས་ཀ་ཞུ་མཉམ་པོ། དེ་ནི་ད་ཡུལ་ཁྱད་པར་ཅན་ལ་ཧ་ལ་དཀོན་མཆོག་གསུམ་དང་དེ་ནི་ཕ་མ་དང་དེ་ཟུག་ལ་དེ་ནི་ཉོན་མོངས་པ་དང་འདོད་ཆགས་དང་ཞེ་སྡང་གི་དབང་གིས་ལུས་ངག་གི་དེ་ནི་གནོད་པ་ཞུ་མཁན་ཚང་མ་དེ་ནི་བཤགས་ཟེར་ལྟོ་ཞུས། དེ་སྟེང་ནས་དེ་ནི་ང་དང་སྡིག་པ་ལ་དེ་ནི་ང་དང་འཇིགས་ཏེ་ཧ་ལ་ད། དེ་ནི་སྡིག་པ་ལ་དེ་ནི་ང་དང་སྡིག་པ་དང་བཅས་ཏེ་དེ་ནི་ཤེས་པ་ཡིན་ན་ནི་དེ་ནི་མ་དེ་ནི་ང་དང་སྡུག་བསྔལ་མྱོང་བཞག་ནོག་ཟེར་ལྟོ་ཞུས་ས་ལ། ད་དེ་སྟེང་པོ་ནི་ཅི་ནོག་ཞུ་བ་མཉམ་པོ་དེ་ནི་ང་དང་གཉེན་དང་ལོངས་སྤྱོད་ཚགས་ཅང་ཡིན་དོན་མི་རག་ཅེས་ཞུས་པ་ཡིན་ན་དེ་ནི་ཐམས་ཅད་བོར་ཏེ་ཆ་དགོས་སོ་ནོག་ལྟོ་མ་ཤེས་པ་ཟེར་ནས་དེ་ནི་ང་དང་གཉེན་ཡིན་ན་འདྲ་དེ་ནི་མཛའ་བོ་ངོ་ཤེས་ཡིན་ན་འདྲ་ཁོང་གི་དེ་ནི་སྡིག་པ་ཚང་མ་དེ་ནི་ང་དང་ཁོང་གི་དོན་དག་ལ་སྡིག་པ་བཅོས་ན་དེ་ནི་ང་དང་ཅང་གང་དེ་ནི་ཁོང་གིས་དེ་ནི་ང་དང་སྐྱབས་ཐུབ་པ་མ་ནོག་ཟེར་ག་ཁོ་ཡིད་བརྟན་ཁོ་རང་རུང་ཆ་མེད་ཀྱག་ཟེར་ལྟོ་ཞུས། ལྟོ་དང་མཉམ་དུ་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ་དེ་ནི་རྨི་ལམ་གྱི་དཔེ་ཞུས་ས་ལ། ཨ་ནི་དག་ས་ང་དང་ཅི་ནོག་ཟེར་ན་དེ་ནི་རྨི་ལམ་ཉམས་སུ་མྱོང་བ་བཞིན་ཟེར། དེ་ནི་རྨི་ལམ་མི་ནང་ལོགས་ག་དེ་ནི་ང་དང་དངོས་པོ་གང་གང་དྲན་པ་དེ་དེ་དག་དེ་ནི་ང་དང་ཡུལ་དུ་གྱུར་ར་ནོག་དེ་ནི་མཛའ་དང་མི་མཇའི་དོན་དག་ལ་སྡིག་པ་ཙམ་བཅོ་མཁན་པོ་དེ་ནི་ང་དང་ཅི་ནོག་ཞུས་པ་ཡིན་ན་དེ་ཚང་མ་དེ་ནི་ང་དང་མཛའ་དང་མི་མཛའ་ཁོ་རང་ཟད་ཆ་ནོག་ཡིན་ན་ཡང་སྡིག་པ་ལུས་ཏེ་ནོག་དེ་སྡིག་པའི་དེ་ནི་འབྲས་བུ་དེ་ནི་ང་དང་དག་ས་མདུན་ལ་དེ་ནི་སྲུང་སོ་ཡི་ཀྱག་ཟེར་མཁན་པོ་དེ་ནི་ཞུས་ཏེ་ནོག་པ། དེ་ན་ཙོགས་ལ་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། དེ་ནི་ནམ་འཆི་ཆ་མེད་བསམ་བྱས་དང་དེ་ན་ཙོགས་ག་དེ་ནི་ངེས་པར་དུ་འཆི་བ་བསམ་ཟེར་དེ་ནི་སྡིག་པ་ལ་འགྱོད་བྱེད་ཅན་པོ་གསུངས་ས་ལ། ཉིན་མཚན་འདོད་པ་ཡོད་མིན་པ་ཟེར་དེ་ནི་ང་དང་ནམ་འཆི་ཆ་མེད་བསམ་བྱས་པོ་ཞུས། དེ་སྟེང་པོ་ནི་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། དེ་ནི་གཤིན་རྗེ་ཕོ་ཉས་དེ་ནི་ང་དང་ཟིན་པ་ན་དེ་ནི་ང་དང་ཅི་ནོག་ཟེར་ན་གཉེན་ནས་ཕན་ན་མ་ནོག་དེ་ནི་ད་མཛའ་བོ་ངོ་ཤེས་ཕན་ན་མ་ནོག་དེ་ནི་སྡུག་བསྔལ་གྱི་མྱོང་ན་ནི་སོ་སོ་དེ་ནི་ང་དང་གཅིག་པོ་མྱོང་དགོས་ཤ་ནོག་དེ་ནི་གཅིག་གཉེན་དང་བཤེས་ཀྱི་དེ་ནི་མཐའ་སྐོར་ཀྱང་ཕན་ན་མ་ནོག་ཟེར་ལྟོ་ཞུས། དེ་སྟེང་པོ་ནི་དེ་ནི་ང་དང་གཤིན་རྗེ་ཕོ་ཉས་ཁྲིད་རྒྱལ་ལ་དེ་ནི་སྐྱེ་བོ་ཡན་ལག་གཅོད་པའི་དེ་ནི་དཔེ་ཞུས་ས་ལ། དེ་ནི་ང་དང་ག་ཟུག་ཞུས་ཀྱག་ཞུ་མཉམ་པོ་དེ་ནི་རྒྱལ་པོའི་ཆད་པ་ཕོག་སེ་དེ་ནི་ང་དང་ཡན་ལག་ཁྲིད་ས་དེ་ནི་ད་རྒྱལ་པོའི་ཆད་པ་ཕོག་སེ་ཆད་པ་པོ་དེ་ནི་ང་དང་གཅོད་ས་དེ་ནི་ང་དང་ཁྲིད་པ་ཡིན་ན་དེ་མི་ཡིན་ལ་དེ་ནི་ཅིག་ཁ་སྐམ་རྩ་ཀུན་དེ་ནི་ཁུམ། དེ་ཚོ་ཆེར་བ་དེ་ནི་ཉལ་བ་ཙོགས་ཤིག་གཤིན་རྗེ་ཁྲིད་པ་ཡིན་ན་ད་མ་འཇིགས་ཤ་ཅན་གྱི་ནོག་ཟེར་རེ་དང་དེ་ལྟོ་ཞུས་ས་ལ། ད་གཤིན་རྗེ་ཕོ་ཉས་དེ་ནི་ཁྲིད་རྒྱལ་ལ་དེ་ནི་ང་དང་གཤིན་རྗེ་ཕོ་ཉས་འཇིགས་འཇིགས་དུ་ལྟ། དེ་ན་ཙོགས་ག་དེ་ནི་ཤ་ཅུག་ཅན་གྱི་བཟུང་བ་མཉམ་པོ་དེ་ནི་ང་དང་ཐག་པ་བསྡམས་དེ་ནི་རྐང་ལག་ཚ་ཐག་པ་བསྡམས་དེ་ནི་དྲུད་པ་ཡིན་ན་དེ་ནི་ང་དང་སྡིག་པ་རང་དེ་ནི་འཇིགས་དགོས་ཤ་ཅི་ནོག་དེའི་ཚེ་དེ་ནི་ང་དང་སུ་གཅིག་གིས་དེ་ནི་སྐྱབས་བཅོལ་བྱ་མེད་ཀྱག་ཕྱོགས་བཞི་སྐྱབས་དང་དེ་ནི་འཚོ་བ་བྱེད་ཟེར་ད་ང་དང་ལྟོ་ཞུས་ཏེ་ནོག་པ། ད་ཕྱོགས་བཞི་ཡི་དེ་ནི་སྐྱབས་བཙལ་བ་ཡིན་ན་ཡང་དེ་ནི་ང་དང་སྐྱབས་ཐོབ་ཆ་མ་དཀགས་པ་ཡིན་ནོག་ཟེར་ད་ལྟོ་ཞུས་ཏེ་ནོག་ལ། ད་དེ་རིང་ང་དང་སློབ་ཚན་པའི་ནང་ལོགས་ཀ་དེ་ནི་ང་དང་གཟིགས་པ་ཡིན་ན་ཕྱོགས་བཞི་སྐྱབས་མེད་མཐོང་ནས་ནི། ད་ང་དང་སྐྱབས་བཙལ་གལ་སྲིད་སྐྱབས་པོ་དེ་ནི་ང་ས་ཡོད་པ་ཡིན་ན་ནི་བསོད་ནམས་ནོག། དེ་བསོད་ནམས་པོ་ནི་དེ་ནི་ང་དང་མ་བསགས་ཟེར་མཁན་པོ་ཞིག་སྐྱག་པ། ད་དེ་ནི་ང་དང་ཕྱོགས་བཞི་སྐྱབས་མེད་མཐོང་ནས་ནི་ཞུ་མཉམ་པོ་ད་སྡིག་པ་རྐྱང་རྐྱང་ཅོ་མཉམ་པོ། དེ་ནི་ཕྱོགས་བཞིའི་ནང་ནས་དེ་ནི་ང་དང་སུ་གཅིག་གིས་དེ་ནི་ང་དེ་སྡིག་པ་ལ་སྐྱབས་ཐུབ་མཁན་ཅིག་ཡོང་ཆ་མ་ནོག་པ། ཐུབ་ན་སྡིག་པ་ཆུས་མི་འཁྲུ་ཞིང་ཟེར། དེ་ནི་ང་དང་ཆུ་འཁྲུ་ད་ཆ་མེད་ཀྱག། དེ་ནི་སྡུག་བསྔལ་དེ་དེ་ནི་སྡུག་བསྔལ་མྱོང་མཁན་པོ་དེ་ནི་ཆ་ག་སལ་ཆ་ས་མེད་ཀྱག། སོང་པ་ས་ནི་ཕྱོགས་བཞི་ག་རུ་མཚམས་བརྒྱད་ག་རུ་ལྟས་པ་ཡིན་ན་གཟིགས་པ་ཡིན་ན་ཡང་། དེ་ནི་ང་དང་སྡིག་པ་ནི་དེ་ནི་ང་དང་སུ་གཅིག་གིས་དེ་ནི་ང་དང་དག་ཐུབ་མ་ཐུབ་པ་ས་ནི་སུ་གཅིག་གིས་དེ་ནི་ང་དེ་སྡིག་པའི་འབྲས་བུ་ལེན་མ་ཐུབ་པ་ས་ནི་དེ་ནི་ང་དང་ཕྱོགས་བཞི་ལྟ་མཉམ་པོ་དེ་ནི་སྐྱབས་མེད་མཁན་ཙོགས་ཤིག་ནོག། ཕྱོགས་བཞི་སྐྱབས་མེད་མཐོང་ནས་ནི་ཞུས་འདུག་ཧ་ལ། དེ་ནི་ཅི་ཅི་ནོག་ད་ཕྱོགས་བཞི་དེ་ནི་ང་དང་སྡིག་པ་ཅོ་མཁན་པོ་སྐྱབས་ཐུབ། ཡང་སངས་རྒྱས་སེ་སྐྱབས་ཐུབ་པ་མ་ནོག། ཆོས་སེ་སྐྱབས་ཐུབ་པ་མ་ནོག། སུ་གཅིག་གིས་སྐྱབས་མ་ཐུབ་པ་ཟེར་ནས་ད་ཡི་སྡིག་པའི་འབྲས་བུ་དེ་ནི་ང་མྱོང་དགོས་ཟེར་ནོག་ཟེར། བདེན་པའི་རང་དེ་ནི་ཡི་མུག་འགྱུར་ཟེར། དེ་ནི་ཀུན་ཏུ་ཡི་མུག་འགྱུར་ཟེར། དེ་ནི་སེམས་གཏིང་ནས་དེ་ནི་སོ་སོ་ད་ཡི་མུག་སེ་སྡུག་ཅག་ཞིག་མ་གཏོགས་ཅང་ཆ་མ་ནོག། ད་དེ་ནི་ཡི་མུག་དེ་ཞིག་མ་སོང་པ་ཟེར་ནས་དེ་ནི་དམྱལ་བའི་ཙོགས་ཤིག་དེ་ནི་ང་དང་སྡིག་པ་མང་པོ་བཅོས་ཏེ་དམྱལ་བའི་དེ་ནི་གནས་ལ་སོང་པ་ཡིན་ན་གནས་དེ་རེད། ད་དམྱལ་བའི་གནས་དེ་རེད། སྐྱབས་ཡོད་མ་ཡིན་ན་དེ་ནི་དམྱལ་བའི་ནང་དེ་ནི་ང་དང་སྡིག་པའི་འབྲས་བུ་མྱོང་དགོས་པ་ཡིན་ན་ནི། དེ་ནི་དེ་འབྲས་བུ་དེ་ནི་ང་དང་སྡིག་པའི་འབྲས་བུ་དེ་ནི་འབྲས་བུ་ལས་དེ་ནི་ང་དང་མྱོང་མི་དགོས་ཤ་ཐར་བཏང་སྤ་ཐར་ཤ་དེ་སུ་ཅིག་བཅོ་ཐུབ་པ་མ་ནོག། བཅོ་ཐུབ་པ་ཡིན་ན་ནི་དེ་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཡོད་ཀྱང་དེ་ཀུན་ནས་དེ་ནི་བཅོ་ཐུབ་དགོས་པ་དོན་ནི་བཅོ་ཐུབ་པ་མ་ནོག། དེ་ནི་སུ་ཅིག་བཅོ་མ་ཐུབ་པ་ཟེར་ནི་གནས་འདིར་སྐྱབས་ཡོད་མ་ཡིན་ན་ཟེར་ནོ་ལ། ད་དམྱལ་བ་ཙོགས་དང་དེ་ནི་ང་དང་སྡུག་བསྔལ་ལས་སེ་དབང་གིས་དེ་ནི་སྡུག་བསྔལ་གྱི་མྱོང་དགོས་པ་ཡིན་ན་དེ་སྡུག་བསྔལ་བོ་ལས་དེ་ནི་ང་དང་སུ་ཅིག་སྐྱབས་ཐུབ་པ་མ་ནོག། ད་དེ་ཚེ་བདག་གིས་ཇི་ལྟར་བྱ་ཟེར་ནས་དེ་ནི་དེ་ཟུག་ཅིག་དེ་ནི་ང་དང་འཕྲད་པ་ཡིན་ན་ཅི་ཅིག་བྱོན་ཟེར་ནོག་པ་ད་ཧ་ལ། དེ་ཟུག་གི་དེ་ནི་འབྲས་བུ་ལས་ཀྱི་འབྲས་བུ་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་ཞིག་ཡོང་ན་དེ་ནི་ཅི་ཞིག་བྱོན། དེ་སང་དེ་ནི་ང་ལ་དེ་ནི་ང་དང་དེ་ལས་ཀྱི་འབྲས་བུ་མི་སྨིན་ཅེས་སི་ཕིའ་དེ་ནི་དམ་པའི་ཆོས་ཤིག་བཅོས་པ་ཡིན་ན་ནི། དེ་ནི་དེ་ཙོགས་སེ་དེ་ནི་གཤིན་རྗེ་ཕོ་ཉས་ཁྲིད་དགོས་ས་མེད་ཀྱག། དེ་ནི་དམྱལ་བའི་གཡང་ས་ཆེན་པོ་ཞིག་དེ་ཟུག་ག་ཆ་དགོས་ཤེས་སང་ཅང་ང་མེད་ཀྱག་ཧ་ལ། དོ་སོང་པ་ཟེར་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་མདོ་སྡེ་ནང་ལོགས་ཀ་ཅི་ཟེར་ནོ་སྨན་གྱི་སྡེ་ལ་ཨི་ཟུག་ཞིག་གསུངས་པ་མཛད་དེ་ནོག་པ། འཆི་བའི་ཚེ་ཟེར་ནོ་དེ་ནི་སྨྲེ་སྔགས་འདོན་ཀྱང་ལེགས་པར་བྱས་པའི་འབྲས་བུ་རྣམ་པར་སྨིན་པ་ནི་མ་གཏོགས་པ། དེ་དག་གིས་སྐྱོབ་པར་འགྱུར་བ་གང་ཡང་མེད་དོ་གསུངས་པ་མཛད་དེ་ནོག་པ། དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ་དེ་ནི་ང་དང་འཆི་བའི་ཚེ་ཟེར་སྨན་གྱི་སྡེ་གསུང་ཆས་པོ་ཅི་གསུངས་སུ་ནོག་ཞུ་མཉམ་པོ། དེ་ནི་འཆི་བའི་ཚེ་དེ་ནི་ང་དང་མི་ཞིག་ཤི་ན་འདྲ་སོ་སོ་ཞིག་ད་ང་དང་ཤི་བ་ཡིན་ན་འདྲ་ག་ཟུག་ཅིག་ཡིན་པ་ཡིན་ན་འདྲ། དེ་ནི་ཤི་ཡི་མཉམ་པོ་དེ་ནི་སོ་སོ་དེ་ནི་ཅིག་གི་ངུ་སྐད་ཙམ་བཏོན་མ་བཏོན་ན་ཕན་མ་ནོག་ཞུས་ཏེ་ནོག་ཧ་ལ། སྨྲེ་སྔགས་འདོན་ཀྱང་ལེགས་པར་བྱས་པའི་ལས་ཀྱི་འབྲས་བུ་སྨིན་པ་ནི་མ་གཏོགས་སོ། ཙམ་ཞིག་ངུ་སྐད་བརྒྱབ་པ་ཡིན་ན་ཡང་དེ་ནི་སུ་ཅིག་སྐྱབས་ཐུབ་པ་མ་ནོག། སོ་སོའི་དེ་ནི་ལས་ཀྱི་འབྲས་བུ་རྣམ་པར་སྨིན་པ་ག་ཟུག་ཞིག་དེ་ནི་ང་དང་བསགས་སུ་ཡོད་ན་དེ་ག་ཆ་ཅེས་ནོག་མ་གཏོགས། དེ་ནི་ངུ་ན་ངུ་ཅི་བཅོ་ན་བཅོས་དེ་ནི་ལས་ཀྱི་འབྲས་བུ་སྨིན་པ་ནི་མྱོང་ཡོང་ནོག་ཞུས་ཏེ་ནོག་ཧ་ལ། ད་ལྟོས་མི་མྱོང་ཅེས་སི་ཕིའ་ཅི་བཅོས་སོ་ནོག་ཟེར་ན་དང་པོ་ནི་ཟེར་སོང་ཧ་ལ། དེ་ནས་དེ་ལྟར་དེ་ནི་བག་ཡོད་པ་གྱིས་ཟེར་ནོག་ཧ་ལ། དོ་སོང་པ་སོ་སོའི་སྡིག་པ་ལ་དེ་ནི་དང་པོ་རང་སྡིག་པ་ལ་མ་བཅོས་པ་ཡིན་ན་ནི་དོ་སྐྱབས་ཡིན་ནོག། སྐྱབས་པོ་ཅི་ནོག་ཞུ་མཉམ་པོ་དེ་ནི་སོ་སོའི་སྡིག་པའི་ལས་ཀྱི་འབྲས་བུ་མ་བཅོས་པ་ཡིན་ན་ནི་སོ་སོ་སྐྱབས་པ་ཡིན་ནོག། དོ་སོང་པ་ཟེར་ནི་བདག་ཉིད་བདག་གི་མགོན་ཡིན་ཏེ་ཟེར་མཁན་པོ་ཨི་ཀ་གསུངས་སོ་ནོག་ཡ་ལེ།